རྣམ་པ་ཚོ་ཁྱེད་རྣམ་པ་བདེ་མོ། དེ་རིང་བོད་རྒྱལ་ལོ་2148 བོད་ཟླ་8པའི་ཚེས་7དང་སྤྱི་ལོ་2021ལོ་གི་ཕྱི་ཟླ་9པའི་ཚེས་13གཟའ་ཟླ་བ་རེད། VOA ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ང་ཚེ་རིང་སྐྱིད་ཡིན། ཨ་མེ་རི་ཀས་གཞི་རྒྱ་ཆེ་བའི་ངང་ལོ་ངོ་20འི་གོང་ལ་འཇིགས་སྐུལ་དྲག་སྤྱོད་པས་གཏོར་རྒོལ་བཏང་བ་དེ་ལ་དུས་དྲན་སྲུང་བརྩི་བྱས་སོང་། གཟའ་སྤེན་པ་སྟེ་ཕྱི་ཟླ་9པའི་ཚེས་11ཉིན་ལ་ཨ་མེ་རི་ཀའི་སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ་དང་བིལ་ཁི་ལིན་ཏོན་གཉིས་སྲིད་འཛིན་ཇོ་བྷའི་ཏིན་དང་མཉམ་དུ་གྲོང་ཁྱེར་ནིའུ་ཡོག་ཏུ་9པའི་11གི་ཉིན་མོ་ལ་དོན་རྐྱེན་བྱུང་ས་དེར་དུས་དྲན་སྲུང་བརྩི་ཞུས་ཡོད་ཅིང་། དེ་དང་ཕྱོགས་མཚུངས་སྲིད་འཛིན་ཟུར་པ་བུ་ཤི་ཆུང་བ་མཆོག་སྲིད་འཛིན་གཞོན་པ་ཁ་མ་ལ་ཧེ་རིས་དང་མཉམ་དུ་གནམ་གྲུ་བཙན་ཁྲིད་ཀྱི་ཐོག་ནས་པེན་སི་ཝེ་ནི་ཡ་ལ་བརྡབ་སྐྱོན་བྱུང་ས་དེ་ནས་དུས་དྲན་སྲུང་བརྩི་བྱས་སོང་། ཉི་མ་འདིའི་ཨ་མེ་རི་ཀ་གི་སྲིད་འཛིན་དང་སྲིད་འཛིན་གཞོན་པ་གཉིས་ཀྱིས་ཨ་མེ་རི་ཀ་གི་མི་མང་གཅིག་སྒྲིལ་གྱི་ཐོག་ནས་དཀའ་གནད་ཁག་ལ་གདོང་ལེན་བྱེད་དགོས་ཞེས་པ་འདི་ནི་གཏམ་བཤད་ཀྱི་ནང་དོན་གཙོ་བོ་རེད་འདུག་གཞན་ཡང་ལོ་ངོ་20འི་གོང་གི་9པའི་11གི་དོན་རྐྱེན་དེ་ནི་སྲིད་འཛིན་བུ་ཤི་གི་དུས་ཡུན་ལ་བྱུང་བ་ཡིན་པས། ཁོང་གིས་ཀྱང་སྐབས་དེའི་གནས་སྟངས་ལ་ཕྱིར་དྲན་དང་མཉམ་དུ་ཨ་མེ་རི་ཀ་གི་དྲག་སྤྱོད་པའི་གཏོར་རྒོལ་གྱི་སྐྱོ་གར་ཆེན་པོ་དེ་ལ་གདོང་ལེན་བྱེད་སྐབས། གཅིག་སྒྲིལ་དང་མཉམ་ལས་བྱུང་བ་ལྟར་དུ་ཨ་རི་བའི་བདེ་དོན་དང་ཨ་རིའི་འབྱུང་འགྱུར་གྱི་ཆེད་དུ་མུ་མཐུད་ནས་ཆབ་སྲིད་ཀྱི་ལྟ་བ་སྣ་མང་མཉམ་གནས་ཀྱི་ཐོག་ནས་གཅིག་སྒྲིལ་བྱེད་དགོས་པའི་འབོད་སྐུལ་ཞུས་སོང་། དེ་བཞིན་དོན་རྐྱེན་དེའི་ཁྲོད་ནས་གནོད་ཐེབས་མི་མང་ལ་མཚོན་ན་ལོ་ངོ་20འི་རྗེས་སུ་ཡང་ཉི་མ་དེའི་རང་གི་བློ་ཉེ་རྣམས་ཁ་བྲལ་བའི་འཇིགས་སྣང་དང་སྐྱོ་གདུང་དེ་བརྗེད་ཐབས་མེད་པ་ནང་བཞིན་རྒྱལ་ཁབ་ཀྱིས་ཀྱང་བརྗེད་ཀྱི་མེད་པ་མ་ཟད། ད་ལྟ་ཨ་མེ་རི་ཀ་གི་ནང་ལ་སྔར་ལས་ལྷག་པ་གི་བདེ་འཇགས་ཡོད་པ་ཨ་རིའི་འབྲེལ་ཡོད་བདེ་འཇགས་ཚན་པས་བརྗོད་ཡོད་པ་རེད། 9པའི་11གི་དུས་དྲན་གྱི་ཉིན་མོ་ལ་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཁ་བུལ་ནང་གི་ཨ་རིའི་གཞུང་ཚབ་ཀྱི་ཕྱི་རུ་ཏཱ་ལི་པན་གྱིས་དར་ཆའི་རི་མོ་བྲིས་ཏེ་གཏོར་རྒོལ་འདི་ཏཱ་ལི་པན་གྱིས་བྱས་པ་དང་ལོ་ངོ་20འི་རྗེས་སུ་བསྐྱར་དུ་ཏཱ་ལི་པན་ལ་རྒྱལ་ཁ་ཐོབ་པའི་རྣམ་པ་བསྟན་ཡོད་པ་རེད་འདུག་ཨ་མེ་རི་ཀའི་སྲིད་འཛིན་ཇོ་བྷའི་ཏིན་གྱིས་ཨ་རིའི་དམག་དཔུང་ཨབ་གྷ་ནི་སི་ཐན་ནས་ཕྱིར་འཐེན་བྱས་པའི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་མེ་རི་ཀ་གི་ཕྱི་སྲིད་དྲུང་ཆེ་ལ་ཨ་རིའི་གྲོས་ཚོགས་ནང་དུ་དྲི་ཞིབ་ཚོགས་བཞིན་པ་རེད་འདུག་ཨབ་གྷ་ནི་སི་ཐན་ནས་ཨ་རིའི་དམག་མི་ཕྱིར་འཐེན་བྱེད་སྟངས་ཀྱི་སྐོར་ནས་ཇོ་བྷའི་ཏིན་འཛིན་སྐྱོང་སྲིད་གཞུང་ལ་སྐྱོན་བརྗོད་བྱུང་གི་ཡོད་པ་ལྟར། ལྷག་པར་དུ་བརྒྱུད་རིམ་དེའི་ཁྲོད་ནས་ཨ་རིའི་དམག་ཞབས་པ་13ཡི་ཚེ་སྲོག་ཤོར་བའི་རྗེས་སུ་སྐྱོན་བརྗོད་འཕར་མ་བྱུང་གི་འདུག་དེ་རིང་གཟའ་ཟླ་བའི་ཉིན་ལ་ཨ་རིའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ངོས་ནས་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་ལ་དྲི་ཞིབ་ཚོགས་བཞིན་པ་དང་། སང་ཉིན་གཟའ་མིག་དམར་གྱི་ཉིན་ལ་ཨ་མེ་རི་ཀ་གི་གྲོས་ཚོགས་གོང་མའི་ཕྱི་སྲིད་འབྲེལ་ལམ་ཚོགས་ཆུང་གི་ངོས་ནས་དྲི་ཞིབ་ཚོགས་འཆར་འདུག་ཨབ་གྷ་ནི་སི་ཐན་གྱི་ནང་གི་ཨ་རིའི་མི་སེར་ཚོ་ལ་སྔ་ས་ནས་ཨ་རིའི་གཞུང་གིས་ཉེན་གཡོལ་ལས་གཞི་སྤེལ་མེད་དོན་ཅི་ཡིན་མིན་ལ་སོགས་པའི་ཐད་ནས་དྲི་ཞིབ་རྣོ་ངར་ལྡན་པ་བྱེད་རྩིས་ཡོད་འདུག་ཨ་རིའི་རྒྱལ་ཡོངས་སུ་བསམ་ཤོག་བསྡུ་ལེན་བྱས་པ་ལས་མི་མང་ཕལ་ཆེ་ཤོས་ཀྱིས་སྲིད་འཛིན་ཇོ་བྷའི་ཏིན་གྱིས་ལོ་ངོ་བཅུ་ཕྲག་གཉིས་རིང་ལ་ཨབ་གྷ་ནི་སི་ཐན་གྱི་ནང་གི་ཨ་རིའི་དམག་དོན་ལས་ཀ་མཇུག་སྒྲིལ་བ་དེར་རྒྱབ་སྐྱོར་བྱས་ཡོད་ན་ཡང་། དམག་དཔུང་ཕྱིར་འཐེན་བྱེད་སྟངས་ཀྱི་ཐད་ནས་ངོ་རྒོལ་བྱེད་བཞིན་པ་རེད་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཤར་ཏུར་ཀི་སི་ཐན་གྱི་ནང་གི་ཁ་ཆེ་ཡུ་གུར་མི་རིགས་པའི་གནས་སྟངས་ལ་ཞིབ་འཇུག་བྱ་རྒྱུའི་འབད་བརྩོན་བྱས་ཡོད་ཀྱང་། དེ་གྲུབ་འབྲས་ཐོན་མེད་པ་གསལ་བསྒྲགས་སྤེལ་སོང་། དེ་རིང་ཕྱི་ཚེས་13ཉིན་ཏེ་གཟའ་ཟླ་བའི་ཉིན་ལ་ཡུ་རོབ་སུད་སི་གྲོང་ཁྱེར་ཇི་ནི་ཝ་རུ་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐོག་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་གྱིས་བློ་ཕམ་ཆེན་པོ་གི་ངང་ནས། རྒྱ་ནག་གི་སྲིད་འཛིན་ས་ཁུལ་ཤིན་ཅང་གི་ཁ་ཆེ་ཡུ་གུར་བའི་གནས་སྟངས་དངོས་ལ་དོན་སྙིང་ལྡན་པ་གི་ཞིབ་འཇུག་ཆེད་སྐྱོད་ཀྱི་དགོས་འདུན་ལ་དོན་ཕན་ལྡན་པའི་འབྲས་བུ་མ་བྱུང་བ་གསལ་བསྒྲགས་སྤེལ་འདུག་ཀྱང་། ཡང་ཁོང་གི་ལས་ཁུངས་ཀྱིས་ཡུ་གུར་མི་རིགས་ལ་འཕྲད་བཞིན་པའི་གནས་སྟངས་ཀྱི་སྙན་ཐོ་གཞན་ཞིག་ལ་ད་ལྟ་ཞིབ་འཇུག་བྱེད་བཞིན་ཡོད་པས། མི་རིང་བར་ཡོངས་བསྒྲགས་བྱ་རྒྱུའི་ཁས་ལེན་བྱས་འདུག་རྒྱ་ནག་གཞུང་གིས་རྒྱལ་ཚོགས་ཀྱི་བརྟག་ཞིབ་ཚོགས་ཆུང་ས་ཁུལ་དེ་ལ་བསྐྱོད་རྒྱུར་ངོས་ལེན་བྱས་མེད་པ་དང་། ནུབ་ཕྱོགས་རྒྱལ་ཁབ་ཁག་གིས་ཁ་ཆེ་ཡུ་གུར་མི་རིགས་ལ་རྒྱ་ནག་གཞུང་གིས་དྲག་གནོན་བྱེད་བཞིན་པར་སྐྱོན་བརྗོད་བྱེད་བཞིན་པ་དེ་ལ་རྒྱ་ནག་གཞུང་གིས་ངོས་ལེན་བྱེད་ཀྱི་མེད་པ་རེད། བྱང་ཀོ་རི་ཡས་གཟའ་སྤེན་པ་དང་གཟའ་ཉི་མའི་ཉིན་ལ་རྒྱང་ཐག་སྤྱི་ལེ་1500ཙམ་གྱི་མེ་ཤུགས་འཕུར་མདའ་གསར་བའི་རིགས་ཤིག་ཚོད་ལྟ་བྱས་ཡོད་པ་གསལ་བསྒྲགས་སྤེལ་ཡོད་པ་རེད། ད་ལྟ་རྒྱལ་སྤྱིའི་ནང་དམག་དོན་དབྱེ་ཞིབ་པ་ཚོས་ཚོད་དཔག་བྱེད་བཞིན་པའི་ནང་དུ། འདི་ནི་རྒྱུན་ལྡན་གྱི་བྱང་ཀོ་རི་ཡའི་མེ་ཤུགས་འཕུར་མདའི་འབར་གས་རིགས་ཚོད་ལྟ་བྱས་པ་ཁག་དང་མི་འདྲ་བར། མེ་ཤུགས་འཕུར་མདའ་བརྒྱུད་དེ་རྡུལ་ཕྲན་གྱི་མདེའུ་དམིགས་འབེན་ལ་འཁྱེར་ཐུབ་མཁན་རིགས་ཤིག་ཡིན་སྲིད་པ་རེད་འདུག་གལ་ཏེ་དེ་ལྟར་ཡིན་ཚེ། འདི་ནི་བྱང་ཀོ་རི་ཡས་དངོས་སུ་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱས་པ་ཐོག་མ་འགྱུར་རྒྱུ་ཡིན་ཞིང་། རྒྱང་འཕེན་རིང་ཚད་སྤྱི་ལེ་1500བྱས་ན། དེ་ནི་ཉི་ཧོང་དང་ལྷོ་ཀོ་རི་ཡ་གི་ས་ཁྱོན་ཕལ་ཆེ་ཤོས་ལ་སྙོབ་ཐུབ་ཀྱི་ཡོད་པ་རེད། ཨ་མེ་རི་ཀ་དང་ལྷོ་ཀོ་རི་ཡའི་ངོས་ནས་ད་དུང་བྱང་ཀོ་རི་ཡ་གི་མེ་ཤུགས་འཕུར་མདའི་ཚོད་ལྟ་དེ་ག་འདྲ་ཡིན་མིན་དང་། འཕུར་མདའ་དེ་རྒྱལ་ཁབ་གཞན་པའི་འཚོལ་ཞིབ་འཕྲུལ་ཆས་ཀྱིས་རྙེད་ཐུབ་ཀྱི་ཡོད་མེད་བཅས་ལ་བརྟག་ཞིབ་བྱེད་བཞིན་ཡོད་པར་བརྗོད་འདུག་གང་ལྟར། ཐེངས་འདིའི་བྱང་ཀོ་རི་ཡའི་མེ་ཤུགས་འཕུར་མདའི་ཚོད་ལྟ་དེ་ཡིས་རེ་ཞིག་མཚམས་འཇོག་བྱས་ཡོད་པའི་བྱང་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆའི་བཟོ་ལས་དེ་རྒྱུན་སྐྱོང་གི་ཡོད་པ་བདེན་དཔང་བྱས་ཡོད་པ་རེད་འདུག་ནིའུ་ཛི་ལན་ཌིའི་གྲོང་ཁྱེར་ཆེ་ཤོས་ཀྱི་ནང་དུ་ཏོག་དབྱིབས་ནད་ཡམས་གསར་པའི་རིགས་སྔོན་འགོག་གི་ཆེད་དུ་མུ་མཐུད་ནས་སྤྱི་ཚོགས་རྒྱང་བཀྱེད་དང་ཁྱིམ་སྡོད་བཀའ་རྒྱ་བསྒྲགས་སོང་། གཟའ་ཟླ་བའི་ཉིན་ལ་ནིའུ་ཛི་ལན་ཌིའི་སྲིད་བློན་ཇ་སིན་ཌ་ཨན་ཌི་ར་ཡིས། ཏོག་ནད་གསར་བ་ཌེལ་ཊ་གི་རིགས་དེ་གྲོང་ཁྱེར་ཨོག་ལན་ཌི་གི་ནང་དུ་རྒྱ་ཁྱབ་ཏུ་སོང་མེད་ཀྱང་། ཇི་སྲིད་ནད་པ་གསར་བ་ཡོད་པ་ན། དེ་སྲིད་ཉེན་ཁ་ཆེ་བར་བརྟེན་ནས་མི་གྲངས་ས་ཡ་1དང་70000འཚོ་གནས་བྱེད་ས་གི་ནིའུ་ཛི་ལན་ཌི་གི་གྲོང་ཁྱེར་ཆེ་ཤོས་ཨོག་ལན་ཌི་གི་ནང་དུ་མུ་མཐུད་ནས་ཟླ་བ་འདིའི་ཚེས་23གི་བར་དུ་རྒྱུན་ལྡན་བྱེད་སྒོ་བཀག་སྡོམ་བྱ་རྒྱུའི་བཀའ་ཁྱབ་བསྒྲགས་འདུག་གྲོང་ཁྱེར་འདིའི་ནང་དུ་དེ་རིང་གཟའ་ཟླ་བའི་ཉིན་ལ་ནད་པ་གསར་བ་33བྱུང་ཡོད་པ་རེད་འདུག་ནིའུ་ཛི་ལན་ཌི་ཡི་མི་མང་ཁྲི་གཉིས་དང་སྟོང་ལྔ་ལྷག་ཡུ་ཁི་རེན་གྱི་ནང་གི་ཇིའུ་མི་རིགས་ཀྱི་ལོ་སར་དུས་ཆེན་ལ་འགྲུལ་བཞུད་བྱས་ནས་ཕྱིར་ལོག་མཁན་མང་པོ་ལས་རང་ཉིད་ལ་ནད་ཡམས་འགོས་མེད་པ་གི་གནས་ཚུལ་རྫུན་མ་མཁོ་སྤྲོད་བྱས་པར་བརྟེན་ནས། ད་ལྟ་གཞུང་གི་ངོས་ནས་གྱོད་དོན་བརྟག་ཞིབ་བྱེད་བཞིན་པའི་སྒང་ཡིན་འདུག་ཡང་ཡུལ་འདིའི་གསར་ཁང་ཁག་གིས་གནས་ཚུལ་སྤེལ་བའི་ནང་དུ། འགྲུལ་བཞུད་འདིའི་ཁྲོད་ནས་མི་གྲངས་1000ལྷག་ལ་ནད་ཡམས་འགོས་ཡོད་པ་རེད་འདུག་ཐེངས་འདིའི་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།